ནས་ཐོག་ལ་ཡང་བོད་ཡིག་སྦྱང་མཁན་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ནས་བཟུང་བྱས་ང་ཚོ་ག་རེ་བྱེད་ཡིན་པ་ཟེར་མིང་ཚིག་སྦྱང་ཡག་བྱེད། ཐོག་མར་དེ་ལ་ང་ཚོ་མིང་ཚིག་ག་རེ་སྦྱང་གི་རེད་ཟེར་ན་རྒྱུན་ལྡན་ང་ཚོ་འཚོ་བའི་ནང་ལ་བེད་སྤྱོད་བྱེད་ཡག་གི་ཤིང་འབྲས་རིགས། རེད་པ། ཤིང་འབྲས་རིགས། དང་པོ་དེ་ཤ་གི་གུ་ཤིང་ང་ཤིང་། འོ་བ་ར་བཏགས་བྲ་ས་འབྲས། ར་གི་གུ་རི་ག་ས་རིགས། ཤིང་འབྲས་རིགས། ད་ཤིང་འབྲས་ཟེར་དུས་ཙམ་པ་ང་རང་ཚོས་ཅིག་ཤིང་ཏོག་རིགས་དེ་ཚོ་ཟེར་གྱི་ཡོད་པ། ཨེ་དུས་དང་པོ་དེ་ལ་ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་མ་ཁམ། བ་ཞབས་ཀྱུ་བུ། ཁམ་བུ། ཁ་མ་ཁམ། བ་ཞབས་ཀྱུ་བུ། ཁམ་བུ། ང་ང་ངང་། ལ་ག་ལག་ངང་ལག་ང་ང་ངང་། ལ་ག་ལག་ངང་ལག་ས་འགྲེང་བུ་སེ། འ་ཞབས་ཀྱུ་འུ། སེའུ། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། སེའུ། བ་འགྲེང་བུ་བེ། ཏ་འ་གི་གུ་འི། འོ་བ་ར་བཏགས་བྲ་ས་འབྲས། བ་ཞབས་ཀྱུ་བུ། བེ་ཏའི་འབྲས་བུ། བ་འགྲེང་བུ་བེ། ཏ་འ་གི་གུ་འི། འོ་བ་ར་བཏགས་བྲ་ས་འབྲས། བ་ཞབས་ཀྱུ་བུ། བེ་ཏའི་འབྲས་བུ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ན་རྒུན། འོ་བ་ར་བཏགས་བྲ་ཞབས་ཀྱུ་བྲུ་མ་བྲུམ། རྒུན་འབྲུམ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ན་རྒུན། འོ་བ་ར་བཏགས་བྲ་ཞབས་ཀྱུ་བྲུ་མ་བྲུམ། རྒུན་འབྲུམ། རྒུན་འབྲུམ། བ་ལ་བལ། པ་ན་རོ་པོ། འ་གི་གུ་འི། བལ་པོའི། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། སེའུ། བལ་པོའི་སེའུ། བལ་པོའི་སེའུ། པ་ལ་མ་ལམ། པ་ལམ། པ་ལ་མ་ལམ། པ་ལམ། ཚ་ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ཚ་ལུ་མ། པ་པ་ཡ། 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 ལ་ན་རོ་ལོ། ག་འོག་ས་ཞབས་ཀྱུ་གསུ་མ་གསུམ། ཁ་མ་ཁམ། བ་ཞབས་ཀྱུ་བུ། ལོ་གསུམ་ཁམ་བུ། ལ་ན་རོ་ལོ། ག་འོག་ས་ཞབས་ཀྱུ་གསུ་མ་གསུམ། ཁ་མ་ཁམ། བ་ཞབས་ཀྱུ་བུ། ལོ་གསུམ་ཁམ་བུ། ལ་གི་གུ་ལི། ལི། ལ་གི་གུ་ལི། ལི། ས་འགྲེང་བུ་སེ། འོ་བ་ར་བཏགས་བྲ་ཞབས་ཀྱུ་བྲུ། སེ་འབྲུ། ས་འགྲེང་བུ་སེ། འོ་བ་ར་བཏགས་བྲ་ཞབས་ཀྱུ་བྲུ། སེ་འབྲུ། ཨ་ན་འ་གི་གུ་ཨི། འོ་བ་ར་བཏགས་བྲ་ས་འབྲས། བ་ཞབས་ཀྱུ་བུ། ཨ་ནའི་འབྲས་བུ། ཨ་ནའི་འབྲས་བུ། ལ་ལ་ཞབས་ཀྱུ་ལུ་མ་ལུམ། འོ་བ་ར་བཏགས་བྲ་ས་འབྲས། ད་འོག་མ་ར་དམར། པ་ན་རོ་པོ། ལུམ་འབྲས་དམར་པོ། ལུམ་འབྲས་དམར་པོ། འོ་འདུག་བྱས། ད་འདི་གས་དེ་ང་ཚོ་ཤིང་ཏོག་གི་མིང་འདི་གས་དེ་བྱས། ད་ལྟའི་འདི་བསླབ་སྟངས་འདི་སྦྱོར་ཀློག་དང་སྡུད་ཀློག་མཉམ་དུ་རྒྱབ་འདུག་ལ། སྦྱོར་ཀློག་རྒྱབ་ཟེར་དུས་ཙམ་པ་ལ་ཡ། ཨ་ནི་འདི་གས་དེ་ཀ་བཅད་ཞབས་ཀྱུ་དེ་འདི་གས་ཚང་མ་ཀློག་པ་དེ་ལ་ཡ་སྦྱོར་ཀློག་རྒྱབ་ཟེར་གི། སྡུད་ཀློག་ལབ་ཡིན་ན་ཁོ་རང་སྔོན་ནས་སྦྱར་ཚར་འཇོག་འདི་བྱས་སྒྲ་ཁ་ཐུག་མར་ཀློག་ཡ་དེ་ལ་སྡུད་ཀློག་ཟེར་གི། བྱས་ཙང་ད་ང་ཚོ་གཉིས་པ་དེ་ལ་ཡ་སྡུད་ཀློག་རེ་རྒྱག་ཡིན་ད། ཀུ་ཤུ། ཀུ་ཤུ། ཁམ་བུ། ཁམ་བུ། ངང་ལག་ངང་ལག་སེའུ། སེའུ། བེ་ཏའི་འབྲས་བུ། བེ་ཏའི་འབྲས་བུ། རྒུན་འབྲུམ། རྒུན་འབྲུམ། བལ་པོའི་སེའུ། བལ་པོའི་སེའུ། པ་ལམ། པ་ལམ། ཚ་ལུ་མ། ཚ་ལུ་མ། པ་པ་ཡ། པ་པ་ཡ། ལོ་གསུམ་ཁམ་བུ། ལོ་གསུམ་ཁམ་བུ། ལི། ལི། སེ་འབྲུ། སེ་འབྲུ། ཨ་ནའི་འབྲས་བུ། ཨ་ནའི་འབྲས་བུ། ལུམ་འབྲས་དམར་པོ། ལུམ་འབྲས་དམར་པོ། འོ་ཡ་འདུག་བྱས། དེ་རིང་སློབ་ཚན་ད་ག་ཡིན། དེའི་གཞུག་ག་ཡང་མུ་མཐུད་ནས་མིང་ཚིག་གཞན་པ་དེ་གས་སྦྱང་ཡག་བྱས། བཀྲ་ཤིས་བདེ་ལེགས།